ཁ་སང་རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོར་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོ་ནང་དུ་ཚོགས་འགོ་ཚུགས་པའི་དམངས་གཙོའི་ཚོགས་པའི་འཐུས་མི་ཚོགས་ཆེན་ཐོག་ལ་བྷའི་ཌེན་ལ་དགའ་བསུ་ཆེན་པོ་ཐོན་འདུག། Thank you. ཉིན་གྲངས་བཞིའི་རིང་རྒྱལ་འཛོམས་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་སྲིད་འཛིན་བྷའི་ཌེན་གྱིས་ཁོང་རང་ཉིད་བར་བརྒལ་གྱི་དབུ་ཁྲིད་ཅིག་བྱ་རྒྱུའི་ཁས་ལེན་ལག་བསྟར་གནང་ཡོད་པ་མ་ཟད། རིང་མིན་ཕྱི་ཟླ་11པའི་ནང་དུ་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཁ་མ་ལ་ཧེ་རི་སི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་འདུག། Harris and Tim Walz, President and Vice President of the United States. But ཁོང་མོ་ནི་ང་ཚོའི་སྤུ་གུ་ཚོའི་ཁ་མིག་ཡར་ལྟ་བྱེད་ཆོག་ས་ཞིག་དང་འཛམ་བུ་གླིང་གི་དབུ་ཁྲིད་ཚོས་གུས་བརྩི་ཞུ་ས་ཡི་སྲིད་འཛིན་ཞིག་ཆགས་ཀྱི་རེད། རྒྱུ་མཚན་ནི་ཁོང་མོ་ད་ནི་དེ་འདྲ་ཞིག་ཆགས་ཚར་བ་རེད། དེ་བཞིན་ཁོང་མོ་ནི་ང་ཚོ་ཚང་མས་སྤོབས་པ་དང་ང་རྒྱལ་སྐྱེ་ཆོག་པའི་སྲིད་འཛིན་ཞིག་དང་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་བྱས་རྗེས་འཇོག་མཁན་གྱི་སྲིད་འཛིན་ཁྱད་པར་ཞིག་ཆགས་ཀྱི་རེད་ཅེས་གསུངས་འདུག། གཞན་ཡང་ད་ལན་གྱི་གཏམ་བཤད་ཁྲོད་དུ་སྲིད་འཛིན་བྷའི་ཌེན་གྱིས་ཁོང་དང་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རི་སི་གཉིས་སྐབས་ཀྱི་སྲིད་དོན་གྱི་གྲུབ་འབྲས་ཁག་གསལ་སྟོན་གནང་འདུག། COVID no longer controls our lives. ཏོག་དབྱིབས་ནད་ཡམས་ཀྱིས་ད་ལྟ་ང་ཚོའི་འཚོ་བ་ལ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ད་ལྟ་དཔལ་འབྱོར་ཉམས་ཉེས་ལས་ཐར་ཏེ་འཛམ་གླིང་ཐོག་ལ་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཆགས་ཐུབ་ཡོད་པ་མ་ཟད། ལས་ཀའི་ས་མིག་བྱེ་བ་6་ལྷག་ཙམ་གྱིས་བསྐྲུན་ཐུབ་ཡོད་པ་དང་། ཁེ་ལས་ཆུང་གྲས་ཡར་རྒྱས་བཏང་ཐུབ་ཡོད་རེད། དེ་བཞིན་མ་རྐང་ཁྲོམ་ར་ཡི་ཚད་མཐོ་ཤོས་ལ་སླེབས་ཏེ། ལས་མི་ཚོ་ལ་གླ་ཕོགས་སྤར་ཡོད་པ་དང་། ཚོང་ཟོང་གི་རིན་གོང་ཤུགས་ཆེ་མར་ཆག་ཐུབ་ཡོད་རེད་ཅེས་གསུངས་འདུག། To go down. ད་ལོ་ཡི་སྤྱི་ཟླ་6པའི་ཟླ་མཇུག་ཏུ་བྷའི་ཌེན་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཁྲོམ་ཕ་གཉིས་ཀྱི་རྩོད་བསྡུར་ཐེངས་དང་པོའི་སྐབས་སུ། ད་ལོ་དགུང་ལོ་81ལ་ཕེབས་ཡོད་པའི་བྷའི་ཌེན་གྱིས་བརྩོན་ལེན་ཡག་པོ་བྱུང་མེད་པའི་རྐྱེན་གྱིས། མི་ཚོས་ཁོང་གི་དྲན་ཤེས་བརྟན་པོ་དང་གསལ་པོ་ཡོད་མེད་སྐོར་ལ་དོགས་སློང་བྱས་ཡོད་པ་རེད། དེ་ནས་ཁྲོམ་ཕ་ཕྱོགས་གཏོགས་ཀྱིས་དེ་ལ་སྐྱོན་འཛུགས་ཤུགས་ཆེ་བྱས་པ་དང་བསྟུན། བར་སྐབས་ཤིག་ལ་མི་མང་འདོད་བློ་ཚོད་རྩིས་ནང་ནས་བྷའི་ཌེན་ཁྲོམ་ཕ་ལས་རྗེས་སུ་ལུས་ཡོད་པ་རེད། དེ་ནས་བདུན་ཕྲག་འགའ་ཤས་རིང་ལ་དམངས་གཙོའི་ཚོགས་པའི་ནང་ཁུལ་དུ་ཡང་མི་འགའ་ཤས་ཤིག་གིས་བྷའི་ཌེན་ལ་གནོན་ཤུགས་འདྲ་མིན་སྤྲད་ཡོད་ཀྱང་། བྷའི་ཌེན་གྱིས་ཁོང་རང་ཉིད་སྲིད་འཛིན་འོས་བསྡུའི་ནང་མུ་མཐུད་ནས་མཉམ་ཞུགས་བྱ་རྒྱུ་ཡིན་པ་གསུངས་ཡོད་པ་རེད། འོན་ཏེ་མཐར་བྷའི་ཌེན་གྱིས་ཁོང་རང་ཉིད་སྲིད་འཛིན་འོས་བསྡུའི་ནང་ནས་ཕྱིར་འཐེན་བྱས་ཏེ། རྒྱལ་ཁབ་ཀྱི་སྲིད་དབང་དེ་ཁྲོམ་ཕ་ལག་ནས་བསྐྱར་དུ་ཚུར་ལེན་ནས་ལྕམ་ཀ་མ་ལ་ཧེ་རི་སི་ལགས་ལ་བརྒྱུད་སྤྲོད་གནང་ཐུབ་སྲིད་པའི་ཐག་གཅོད་རླབས་པོ་ཆེ་གནང་བ་དེས། དམངས་གཙོའི་ཚོགས་པའི་མི་མང་ཚོའི་སེམས་ནང་གི་གོ་གནས་དེ་སྲ་བརྟན་བཏང་ཐུབ་པ་རེད། མཐའ་དོན་དུ་ལྕམ་ཀ་མ་ལ་ཧེ་རི་སི་ཡིས་བྷའི་ཌེན་ལ། Joe, thank you for your historic ཁྱེད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དབུ་ཁྲིད་ཀྱི་ནུས་པ་དང་ང་ཚོའི་རྒྱལ་ཁབ་ཆེད་དུ་སྐུ་ཚེ་ཧྲིལ་པོའི་ཞབས་ཕྱི་ཞུས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་ཀྱིས་གང་གནང་བ་ཡོད་ཚད་ལ་ཐུགས་རྗེ་ཆེ། ང་ཚོས་དུས་རྟག་ཏུ་ཁྱེད་ལ་བཀའ་དྲིན་ཞུ་གི་ཡིན་ཞེས་གསུངས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཕི་ཏ་ཁ་སི་ཝ་ར་ལགས་ནས་ཤི་ཀ་གོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།